རྣམ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ཕྱི་ལོ་2026ཟླ་བ་3པའི་ཚེས་པ་18ཉིན་གང་ཕྱི་འབྲེལ་ལྷག་པ་ཚེ་རིང་དྲན་གསོའི་ཚོགས་ཁང་དུ་དབུས་འོས་བསྡུ་ལས་ཁང་གི་གསར་འགོད་ལྷན་ཚོགས་ཐེངས་ལྔ་པ་དེ་འདུག་སེ་བསྐྱངས་གནང་སོང་། སོང་ཙང་ད་དེ་རིང་གི་གསར་འགོད་ལྷན་ཚོགས་འདིའི་ཐོག་ལ་ཡིན་པ་ཡིན་ན། སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ཀྱི་འོས་མི་དེ་གས་ནི་དེ་རིང་འདུག་བྱས་གསལ་བསྒྲགས་བསྐྱངས་གནང་སོང་། སོང་ཙང་ད་དེའི་ནང་ལོགས་ལ་ཡང་ཆ་མཚོན་པ་ཡིན་ན། ད་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་49པའི་ནང་གསེས་ཀ་པའི་ནང་གསལ་བ་ནང་བཞིན། ཨ་ནི་དངོས་གཞིའི་འོས་བསྡུ་བྱ་རྒྱུའི་གི་ཉིན་གྲངས་20གོང་ལ་ཡང་དབུས་འོས་བསྡུ་ལས་ཁང་ནས་གསལ་བསྒྲགས་སྔོན་སོང་ནང་གསལ་ཨ་ནི་ཐོབ་ཁུངས་སོ་སོའི་ཐོབ་ཆའི་གྲངས་ཚད་ཀྱི་ཨ་ནི་ཉིས་ལྡབ་ཐོག་གི་དང་བླངས། ཉིས་ལྡབ་ཐོག་དང་ཨ་ནི་དང་བླངས་བྱེད་ཡུལ་སོ་སོའི་གི་ལོ་རྒྱུས་མདོར་བསྡུས་དང་འདྲ་པར་ད་ག་ནང་བཞིན་འོས་གཞིའི་མཚོན་རྟགས་དང་བཅས་པ་ཨ་ནི་མཐའ་བསྡོམས་གཏན་འབེབས་ཀྱི་ཡོངས་ཁྱབ་གསལ་བསྒྲགས་དུ་བྱེད་དགོས་པ་གསལ་བ་ནང་བཞིན། ཨ་ནི་དེ་རིང་ཆོལ་ཁ་རེ་ནས་སྤྱི་འཐུས་20རེ་དང་། ད་ག་ནང་བཞིན་ཆོས་བརྒྱུད་ཁག་ནས་སྤྱི་འཐུས་བཞི་རེ། ད་ག་ནང་བཞིན་ལྷོ་བྱང་ཨ་རི་དང་ཡུ་རོབ་བཅས་ནས་སྤྱི་འཐུས་བཞི་རེ། དེ་མ་ཟད་ཨ་ནི་རྒྱ་བལ་འབྲུག་གསུམ་ཕུད་པའི་ཨ་ནི་ཨེ་ཤི་ཡའི་ཁུལ་དང་། ད་ག་ནས་ཨོ་སི་ཀྲོ་ཨེ་ཤི་ཡའི་ཁུལ་ནས་སྤྱི་འཐུས་གཉིས་ཀྱི་ད་འོས་མི་འདུག་སེ་ཡོངས་ཁྱབ་གནང་སོང་། སྔོན་འགྲོའི་འོས་མི་གསལ་བསྒྲགས་ཞུས་ཟིན་པ་བཞིན། འོས་བསྡུའི་སྒྲིག་གཞི་དོན་ཚན་49ནང་གསལ་ས་གནས་སོ་སོར་སྔོན་འགྲོའི་འོས་གཞིའི་གསལ་བསྒྲགས་གཏོང་ཚད་དང་། དངོས་གཞིའི་འོས་མི་གསལ་བསྒྲགས་མ་བྱས་བར་སྒྲིག་གསལ་ཉིན་གྲངས་30འཇོག་དགོས་རྒྱུ་དང་། དུས་ཡུན་དེའི་རིང་ས་གནས་འོས་བསྡུ་ལས་ཁང་སོ་སོའི་ཁྱབ་ཁོངས་སུ་འོས་གཞིར་ཞུགས་མཁན་རྣམས་ཀྱི་ལོ་རྒྱུས་དང་འདྲ་པར་རེ་བསྡུ་ལེན་གྱིས་དབུས་འོས་བསྡུ་ལས་ཁང་དུ་ཕུལ་འབྱོར་དང་། འོས་གཞིར་ཞུགས་འདུན་མེད་རིགས་ནས་དགོངས་ཞུ་ཕུལ་རྒྱུའི་དུས་ཚོད། དེ་བཞིན་འོས་གཞི་རྣམས་ཀྱི་རྣམ་པའི་སྒྲིག་གསལ་འོས་ཆོས་ཚང་ཡོད་མེད་དང་། དཔྱ་དངུལ་ཕུལ་ཆད་ཡོད་མེད་བརྟག་ཞིབ་རྩད་གཅོད། གོང་ཞུས་རིགས་བཅས་གྲུབ་རྗེས་དངོས་གཞིའི་འོས་གཞི་གསལ་བསྒྲགས་བྱེད་དགོས་ཞེས་གསལ་བ་ལྟར། ད་རིང་གསར་འགོད་གསལ་བསྒྲགས་འདིའི་བརྒྱུད་ཐོབ་ཁུངས་སོ་སོའི་འོས་གཞིའི་དངོས་གཞིའི་འོས་མི་གཏན་འབེབས་གསལ་བསྒྲགས་དང་ལམ་སྟོན་ཁག་ཅིག་ཞུ་རྒྱུ་གཤམ་གསལ། དང་པོ། འོས་བསྡུ་སྒྲིག་གཞི་དོན་ཚན་49ནང་གསེས་གསུམ་པའི་ཀ་པ་ནང་། དངོས་གཞིའི་འོས་བསྡུ་བྱ་རྒྱུའི་ཉིན་གྲངས་20གོང་། དབུས་འོས་བསྡུ་ལས་ཁང་ནས་གསལ་བསྒྲགས་སྔོན་སོང་ནང་གསལ་ཐོབ་ཁུངས་སོ་སོས་ཐོབ་ཆའི་གྲངས་ཚད་ཀྱི་ཉིས་ལྡབ་ཐོག་དང་བླངས་ཇི་ཡོད་སོ་སོའི་ལོ་རྒྱུས་མདོར་བསྡུས་རེ་དང་འདྲ་པར། འོས་གཞིའི་མཚན་རྟགས་བཅས་མཐའ་བསྡོམས་གཏན་འབེབས་ཀྱི་ཡོངས་ཁྱབ་གསལ་བསྒྲགས་བྱེད་དགོས་ཞེས་གསལ་བ་བཞིན། ཐོབ་ཁུངས་སོ་སོའི་འོས་གཞིའི་འོས་མི་སུ། དབུས་གཙང་ཆོལ་ཁའི་ཁོངས་འོས་གཞི་གྲངས་20དང་། མདོ་སྟོད་ཆོལ་ཁའི་ཁོངས་འོས་གཞི་གྲངས་20ཐོག་དང་བླངས་གཅིག་མདོ་སྨད་ཆོལ་ཁའི་ཁོངས་འོས་གཞི་གྲངས་20། ཆོས་བརྒྱུད་ལྔ་ནས་འོས་གཞི་གྲངས་བཞི་རེ་དང་། ཡུ་རོབ་དང་ཨ་ཧྥེ་རི་ཀ་ནས་འོས་གཞི་གྲངས་བཞི་ཐོག་དང་བླངས་གཅིག་ལྷོ་བྱང་ཨ་རི་ནས་འོས་གཞི་གྲངས་བཞི་སྟེང་དང་བླངས་གཅིག་རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤི་ཡ་ཨོ་སི་ཀྲེ་ལི་ཡ་ཤི་ཡ་ཐོབ་ཁུངས་ནས་འོས་གཞི་གཉིས་བཅས་ལ་སྒྲིག་གསལ་ལྟར་གཏན་འབེབས་ཞུས་ཡོད། ཟུར་ཟ་འོས་མི་མཚན་གཞུང་སྒྲོག་སྦྱང་རྗེས་ལ་ཡ་ཞུ་རྒྱུ་བྱས། གཉིས་པ། སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་མི་རྣམས་ཀྱི་མཚན་གཞུང་དང་དོ་བདག་སོ་སོའི་ལོ་རྒྱུས་ས་གནས་འོས་བསྡུ་ལས་ཁང་བརྒྱུད་འགྲེམས་སྤེལ་ཞུ་རྒྱུ་དང་། དེ་བཞིན་དབུས་འོས་བསྡུ་ལས་ཁང་གི་གཞུང་འབྲེལ་དྲ་རྒྱའི་ནང་ལའང་འཇོག་རྒྱུ་ཡིན་པར་འོས་འཕེན་པ་རྒྱ་ཆེ་མང་ཚོགས་ནས་ཐུགས་སྣང་ངེས་པར་གནང་དགོས་རྒྱུ། གསུམ་པ། ད་རིང་2026ཟླ་བ་3པའི་ཚེས་18ཉིན་ནས་གཏན་འབེབས་འོས་མི་སོ་སོ་དང་དེ་དག་གི་རྒྱབ་སྐྱོར་བ་རྣམས་ནས་འོས་སྒྲིག་ལྟར་འོས་བསྡུའི་དྲིལ་བསྒྲགས་གནང་ཆོག་པ་ཡིན། བཞི་པ། འོས་བསྡུ་སྒྲིག་གཞི་དོན་ཚན་24པའི་ནང་གསེས་བདུན་པའི་ཁ་པའི་དགོངས་དོན་ལྟར་སྤྱི་ལོ་2026ཟླ་བ་4པའི་ཚེས་23ཕྱི་དྲོ་ཕྱག་ཚོད་5པ་ནས་འོས་བསྡུའི་དྲིལ་བསྒྲགས་ལས་དོན་ཡོངས་རྫོགས་མཚམས་འཇོག་དགོས་རྒྱུ། ལྔ་པ། སྤྱི་ལོ་2026ཟླ་བ་4པའི་ཚེས་26ཉིན་འོས་བསྡུའི་ལས་རིམ་གཏན་འབེབས་ལྟར། བོད་མིའི་འདུས་སྡོད་ས་ཁུལ་ཡོངས་ལ་ཡང་དངོས་གཞིའི་འོས་བསྡུ་གནང་རྒྱུ་ཡིན་པར་སོང་། རྒྱ་ཆེ་མང་ཚོགས་ནས་འོས་བསྡུའི་ནང་ཆ་ཤས་ངེས་པར་དུ་བཞེས་དགོས་པ་ནན་སྐུལ་ཞུ་རྒྱུ། དྲུག་པ། དངོས་གཞིའི་འོས་འཕེན་སྐབས་འོས་ཤོག་ནང་འོས་འཕེན་སུར་བྱེད་རེའུ་མིག་ནང་གསལ་ཨང་རིམ་སྟེང་འོས་གདམ་མ་ནོར་བ་བརྒྱབ་དགོས་པ་ལས་འགྲིག་རྟགས་དང་ནོར་རྟགས་སོགས་བརྒྱབ་མི་ཆོག་བདུན་པ། འོས་བསྡུ་སྒྲིག་གཞི་དོན་ཚན་34པའི་ནང་གསེས་གཉིས་པའི་དགོངས་དོན་ལྟར། དངོས་གཞིའི་འོས་འཕེན་སྐབས་འོས་འདེམས་སུར་བྱེད་ཀྱི་པར་བཤུ་སྤྱི་ཚོགས་དྲ་ལམ་ཁག་ཏུ་ཁྱབ་སྤེལ་བྱས་པ། འོས་གདམ་གང་ཡང་མི་གསལ་བ། གྲངས་ཚད་ལས་བརྒལ་བའི་འོས་གདམ་བརྒྱབ་པ། འོས་འདེམས་སུར་བྱེད་ངོས་འཛིན་མི་བདེ་བའི་འོས་གདམ་བརྒྱབ་པ། འོས་ཤོག་ནང་མི་གསལ་བའི་རང་མོས་འོས་གཞིའི་མིང་བཀོད་པ། འོས་ཤོག་ངོ་མ་མ་ཡིན་པའི་དོགས་གནད་ཅན་སོགས་ཐོན་ཚེ། འོས་ཤོག་རྩིས་མེད་གཏོང་རྒྱུ་ཡིན་པའི་ཐུགས་འཚབ་གནང་གལ། བརྒྱད་པ། འོས་བསྡུ་སྒྲིག་གཞི་དོན་ཚན་19ནང་གསེས་དང་པོའི་ནང་གསལ་ལྟར། དངོས་གཞིའི་འོས་བསྡུའི་སྐབས་ལོང་བ་དང་ལག་པ་གཉིས་ཀ་མེད་པའི་དབང་པོ་སྐྱོན་ཅན་ཁོ་ནར་འོས་བསྡུའི་སྤྱིལ་བུའི་ནང་རོགས་པ་མཉམ་ཁྲིད་ཆོག་པ་ཡིན། དགུ་པ། ད་ལན་སྔོན་འགྲོའི་འོས་བསྡུའི་སྐབས་ས་གནས་རེ་ཟུང་ལ་འོས་བསྡུའི་སྒྲིག་གཞི་དང་རྩ་འཛིན་ལམ་སྟོན་ཁག་ཅིག་ལ་འགལ་འཛོལ་བྱུང་ཡོད་སྐོར་འདི་གར་སྙན་སེང་ཞུ་མཁན་བྱུང་ཡོད་པ། དཔེར་ན། འོས་བསྡུ་སྒྲིག་གཞི་དོན་ཚན་24་པའི་ནང་གསེས་བདུན་པའི་ཁ་པ་དགོངས་དོན། འོས་བསྡུའི་ཉིན་གཉིས་གོང་འོས་བསྡུའི་དྲིལ་བསྒྲགས་མཚམས་འཇོག་དགོས་པ་དེ་ལྟར་ཡང་། ས་གནས་ཁག་ཅིག་ལ་དེ་ལྟར་མ་བྱུང་བ་མ་ཟད། འོས་བསྡུའི་ཉིན་མོ་ཡང་འོས་གཞིའི་མིང་གཞུང་ཤོག་འཛར་འགྲེམས་སྤེལ་བྱས་པ་སོགས་བྱུང་འདུག་པ། སྒྲིག་འགལ་ཚབས་ཆེ་ཞིག་ལ་ངོས་འཛིན་ཞུ་བཞིན་ཡོད་ན། དངོས་གཞིའི་འོས་བསྡུའི་སྐབས་སྒྲིག་འགལ་དེ་རིགས་བྱུང་ཚེ། ཉེས་ཆད་ནན་པོར་མ་སོང་བ་གཏོང་རྒྱུ་ཡིན་པ་ཐུགས་གཟབ་གནང་དགོས་རྒྱུ། 10་པ། ལྷག་པར་དུ་མཐོ་སློབ་བཀོད་བཞིན་པའི་རང་རེའི་གཞོན་སྐྱེས་མང་དག་ཅིག་ནས་ད་ལམ་སྔོན་འགྲོའི་འོས་བསྡུའི་ནང་ཆ་ཤས་བཞེས་ཐུབ་མེད་པ་ནི་བློ་འཚབ་ཀྱི་རང་བཞིན་ལ་སོང་། གཞོན་སྐྱེས་རྣམས་ལ་མ་འོངས་བོད་ཀྱི་འཐབ་རྩོད་སྣེ་ཁྲིད་ཀྱི་ལས་འགན་ཡོད་པར་བརྟེན། དངོས་གཞིའི་འོས་བསྡུའི་ནང་ངེས་པར་ཆ་ཤས་དགོས་པ་བཅས་ཀྱི་གསར་འགོད་གསལ་བསྒྲགས་སུ་དབུས་འོས་བསྡུ་ལས་ཁང་ནས་སྤྱི་ལོ་2026་ཟླ་བ་3་པའི་ཚེས་18་ལ། ཐོག་མ་དེ་ལ་བོད་མི་མང་སྤྱི་འཐུས་སྐབས་18་པའི་རྙིང་མའི་ཆོས་བརྒྱུད་ཀྱི་དངོས་གཞིའི་འོས་མི་གཤམ་གསལ། ཨང་། མིང་། མཚོན་རྟགས། འདྲ་པར། ཕ་ཡུལ། ད་ལྟའི་སྡོད་གནས། དང་པོ། མཁན་པོ་བསོད་ནམས་བསྟན་འཕེལ། ཕ་ཡུལ་རེ་ཁེ། ད་ལྟའི་སྡོད་གནས་རྡ་ས། གཉིས་པ། རྒན་པོ་བསོད་ནམས་ཚེ་རིང་། ཕ་ཡུལ་ཕ་ཕྲུག་ད་ལྟའི་སྡོད་གནས་བལ་ཡུལ། བཞི་པ། མཁན་པོ་འཇམ་དཔལ་བསྟན་འཛིན། ཕ་ཡུལ་མི་ཉག་ད་ལྟའི་སྡོད་གནས་ཀོ་ལི་གྷལ་དོན་ལྡན་གླིང་། བཞི་པ། སློབ་དཔོན་ཚེ་དབང་སྐལ་བཟང་། ཕ་ཡུལ་རི་བོ་ཆེ། ད་ལྟའི་སྡོད་གནས་སྦིར། བྱས་ནས་རྙིང་མའི་གི་འོས་མི་བཞི་དེ་ཡིན། དེ་ནས་གཉིས་པ་དེ་ལ་བོད་མི་མང་སྤྱི་འཐུས་སྐབས་18་པའི་བཀའ་བརྒྱུད་སྤྱི་འཐུས་ཀྱི་དངོས་གཞིའི་འོས་མི་གཤམ་གསལ། དང་པོ། བསྟན་པ་ཡར་འཕེལ། ཕ་ཡུལ་ཆབ་མདོ། ད་ལྟའི་སྡོད་གནས་རྡ་ས། གཉིས་པ། བླ་མ་འཕྲིན་ལས། མཚན་གཞན་པ་གཅིག་ལ་བཟོད་པ་བླ་མ། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་རྡོར་གླིང་། གསུམ་པ། ཀརྨ་བསྟན་པ་དབང་ཕྱུག་ཕ་ཡུལ་རྒྱལ་རྩེ། ད་ལྟའི་སྡོད་གནས་སྒང་ཏོག་བཞི་པ། ཀུན་དགའ་བསོད་སྟོབས། ཕ་ཡུལ་སྡེ་དགེ་འཇོ་མདའ། ད་ལྟའི་སྡོད་གནས་རྡོ་རྗེ་གདན། གསུམ་པ་དེ་ལ། བོད་མི་མང་སྤྱི་འཐུས་སྐབས་18་པའི་ས་སྐྱའི་ཆོས་བརྒྱུད་ཀྱི་དངོས་གཞིའི་འོས་མི་གཤམ་གསལ། དང་པོ། སློབ་དཔོན་ཐུབ་བསྟན་རྒྱལ་མཚན། ཕ་ཡུལ་སྨར་ཁམས། ད་ལྟའི་སྡོད་གནས་རཱཇ་པུར། གཉིས་པ། མཁན་པོ་ཀ་བྲག་བསོད་ནམས། དངོས་གྲུབ་བསོད་ནམས། ཕ་ཡུལ་དཀར་མཛེས། ད་ལྟའི་སྡོད་གནས་སྦིར། གསུམ་པ། མཁན་པོ་འགྱུར་མེད་རྡོ་རྗེ། ཕ་ཡུལ་སྡེ་དགེ། ད་ལྟའི་སྡོད་གནས་རྡ་ས། བཞི་པ། གུ་རུ་རྒྱལ་མཚན། ཕ་ཡུལ་སྟོད་པ། ད་ལྟའི་སྡོད་གནས་མོན་གྷོ་འདོད་རྒུ་གླིང་། བྱས་ནས་ས་སྐྱའི་སྤྱི་འཐུས་རྣམ་པ་བཞི་འོས་མི་ཡིན། དེ་ནས་བཞི་པ་དེ་བོད་མི་མང་སྤྱི་འཐུས་སྐབས་18་པའི་དགེ་ལུགས་ཆོས་བརྒྱུད་ཀྱི་དངོས་གཞིའི་འོས་མི་གཤམ་གསལ། དང་པོ། དགེ་བཤེས་བློ་བཟང་ཕན་བདེ། ཕ་ཡུལ་འབའ་པ། ད་ལྟའི་སྡོད་གནས་མོན་གྷོ་འདོད་རྒུ་གླིང་། གཉིས་པ། དགེ་བཤེས་ཨ་ཀྲུག་ཚེ་བརྟན། ཕ་ཡུལ་ལི་ཐང་། ད་ལྟའི་སྡོད་གནས་མོན་གྷོ་འདོད་རྒུ་གླིང་། གསུམ་པ། དགེ་བཤེས་རྣམ་རྒྱལ་རྒྱལ་མཚན། ཕ་ཡུལ་ཏྲེ་ཧོར། ད་ལྟའི་སྡོད་གནས་མོན་གྷོ་འདོད་རྒུ་གླིང་། བཞི་པ། བློ་བཟང་ཆོས་འཕེལ། ཕ་ཡུལ་དིང་རི། ད་ལྟའི་སྡོད་གནས་རྡ་ས། བྱས་ཕྱིན་དགེ་ལུགས་སྤྱི་འཐུས་འོས་མི་བཞི། དེ་ནས་ལྔ་པ་དེ་ལ་བོད་མི་མང་སྤྱི་འཐུས་སྐབས་18་པའི་གཡུང་དྲུང་བོན་ཆོས་བརྒྱུད་ཀྱི་དངོས་གཞིའི་འོས་མི་གཤམ་གསལ། དང་པོ། དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན། ཕ་ཡུལ་སྦྲ་ཆེན། ད་ལྟའི་སྡོད་གནས་རྡ་ས། གཉིས་པ། བ་ར་ཚེ་དབང་བཀྲ་ཤིས། ཕ་ཡུལ་སྦྲ་ཆེན། ད་ལྟའི་སྡོད་གནས་བོན་གཞིས། གསུམ་པ། ནམ་མཁའ་རྒྱལ་མཚན། ཕ་ཡུལ་སྦྲ་ཆེན། ད་ལྟའི་སྡོད་གནས་རྡ་ས། བཞི་པ། བསོད་ནམས་རྒྱལ་མཚན། ཕ་ཡུལ་སྦྲ་ཆེན། ད་ལྟའི་སྡོད་གནས་བལ་ཡུལ། བྱས་ནས་འོས་མི་རྣམ་པ་བཞི། དེ་ཆོས་བརྒྱུད་ཁག་གི་ཚར་སོང་། དེ་ནས་གཉིས་པ་དེ་ལ་བོད་མི་མང་སྤྱི་འཐུས་སྐབས་18པའི་དབུས་གཙང་ཆོལ་ཁའི་དངོས་གཞིའི་འོས་དམིགས་གཤམ་གསལ། ཨང་། མིང་། མཚོན་རྟགས། འདྲ་པར། ཕ་ཡུལ། ད་ལྟའི་སྡོད་གནས་བྱས་འདུག་སྙན་སྒྲོན་ཞུ་ཆོག་དང་པོ་སྒྲོལ་མ་ཚེ་རིང་། ཕ་ཡུལ་བྲག་སྣེ། ད་ལྟའི་སྡོད་གནས་རྡ་ས། གཉིས་པ་ཟླ་བ་ཚེ་རིང་། ཕ་ཡུལ་ར་ཆུ། ད་ལྟའི་སྡོད་གནས་རྡ་ས། གསུམ་པ་བསྟན་འཛིན་ཆོས་འཛིན། ཕ་ཡུལ་མལ་གྲོ་གུང་དཀར། ད་ལྟའི་སྡོད་གནས་རྡ་ས། བཞི་པ་རིག་འཛིན་ལྷུན་གྲུབ། ཕ་ཡུལ་ངམ་རིང་། ད་ལྟའི་སྡོད་གནས་སྦེང་ལོར། ལྔ་པ་བློ་བཟང་རྒྱ་མཚོ་སྲི་ཐར། ཕ་ཡུལ་སྐྱིད་གྲོང་། ད་ལྟའི་སྡོད་གནས་སྦེལ་ཀོབ། དྲུག་པ་དངོས་གྲུབ་རྡོ་རྗེ། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་སྦེལ་ཀོབ། བདུན་པ་མི་འགྱུར་རྡོ་རྗེ། ཕ་ཡུལ་མཐོ་ལྡིང་། ད་ལྟའི་སྡོད་གནས་ཧུན་སུར་རབ་རྒྱས་གླིང་། བརྒྱད་པ་ཀོང་ཙ་ལྷ་མོ་ཚེ་རིང་། ཕ་ཡུལ་དིང་རི། ད་ལྟའི་སྡོད་གནས་རྡ་ས། དགུ་པ་ལྷག་པ་ཚེ་རིང་། ཕ་ཡུལ་ཕག་རི། ད་ལྟའི་སྡོད་གནས་ཝ་ར་ཎ་སི། 10པ་འདི་ཚེ་རིང་སྲི་བརྟན། ཕ་ཡུལ་སྟོད་ལེགས་རྩེ། ད་ལྟའི་སྡོད་གནས་བལ་ཡུལ་སྤོག་ར། དེ་ནས་11པ་དེ་ལྷ་རྩེ་ཟླ་བ་ཚེ་རིང་། ཕ་ཡུལ་གཙང་ལྷ་རྩེ། ད་ལྟའི་སྡོད་གནས་རྡ་ས། 12པ་མགོན་པོ་དོན་གྲུབ། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་ལ་དྭགས་བསོད་ནམས་གླིང་། 13པ་བྱ་ཉལ་ཚེ་རིང་ལྷ་སྐྱབས། ཕ་ཡུལ་གཙང་ཉིང་རུ། ད་ལྟའི་སྡོད་གནས་སྦེལ་ཀོབ། 14པ་ཚེ་རིང་དབྱངས་ཅན། ཕ་ཡུལ་རྫོང་དཀར། ད་ལྟའི་སྡོད་གནས་སྦེལ་ཀོབ་བདེ་སྐྱིད་སླར་གསོ། 15པ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། ཕ་ཡུལ་ལྷོ་ཁ། ད་ལྟའི་སྡོད་གནས་རྡ་ས། 16པ་སྐལ་བཟང་གཡུ་སྒྲོན། ཕ་ཡུལ་སྤུ་རེང་། ད་ལྟའི་སྡོད་གནས་རྡ་ས། 17པ་ཚེ་རིང་མཐར་ཕྱིན། ཕ་ཡུལ་ལྷོ་བྲག་ད་ལྟའི་སྡོད་གནས་རྡ་ས། 18པ་དགེ་བཤེས་བློ་བཟང་བསམ་འགྲུབ། ཕ་ཡུལ་ནག་ཆུ། ད་ལྟའི་སྡོད་གནས་སྦེལ་ཀོབ། 19པ་བསྟན་འཛིན་གཡང་འཛོམས། ཕ་ཡུལ་ཀོང་པོ། ད་ལྟའི་སྡོད་གནས་རྡོ་རྗེ་གླིང་། 20པ་བསོད་ནམས་སྟོབས་རྒྱལ། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་རྡ་ས། བྱས་ནས་དབུས་གཙང་སྤྱི་འཐུས་20ཐམ་པ་དེའི་འོས་མི་སྙན་སེང་ཞུས་གྲུབ་པ་ཡིན། ཐུགས་རྗེ་གནང་། ཨ་ནི་ད་ལྟ་སྐབས་18པའི་མདོ་སྟོད་བོད་མི་མང་སྤྱི་འཐུས་སྐབས་18པའི་མདོ་སྟོད་ཆོལ་ཁའི་གི་དངོས་གཞིའི་འོས་མི་གཤམ་གསལ། ཨང་བྱས། མིང་། མཚོན་རྟགས། འདྲ་པར། ཕ་ཡུལ། ད་ལྟའི་སྡོད་གནས། དང་པོ་དེ་འཇུ་ཆེན་དཀོན་མཆོག་ཆོས་སྒྲོན། སྡེ་དགེ་ཅོན་ཏ་ར། གཉིས་པ་གསེར་རྟ་ཚུལ་ཁྲིམས། གསེར་རྟ་སྦིར། གསུམ་པ་དེ་རྒྱལ་མཚན་ཆོས་སྐྱིད། ནག་ཆུ་རྡ་ས། བཞི་པ་དེ་དཀོན་མཆོག་ཡར་འཕེལ། སྨར་ཁམས་སྦེལ་ཀོབ། ལྔ་པ་དེ་ཆོས་འཕེལ་ཐུབ་བསྟན། འབའ་བ་སྦེལ་ཀོབ། དྲུག་པ་དེ་དབང་འདུས་རྡོ་རྗེ། ཏྲེ་ཧོར་སྦིར། བདུན་པ་དེ་ངག་དབང་བློ་གྲོས། སྒ་པ་ཀུམ་རའོ། བརྒྱད་པ་དེ་སྤྲུལ་སྐུ་འཇམ་དབྱངས་ཡོན་ཏན། ལི་ཐང་མོན་གྷོ་འདོད་རྒུ་གླིང་། དགུ་པ་དེ་སངས་རྒྱས་རྡོ་རྗེ། ལྷ་ཐོག་བཀྲ་ཤིས་ལྗོངས། 10པ་དེ་དཀོན་མཆོག་རིན་ཆེན། འབྲི་རུ་རྡ་ས། 11པ་དེ་དབྱངས་ཅན་སྒྲོལ་དཀར། སྡེ་དགེ་ཤི་ལོང་། 12པ་དེ་ཟླ་བ་ཚེ་རིང་། སྒ་པ་རྡ་ས། 13པ་དེ་ངོ་ཆེན་སྤེན་པ་ཚེ་རིང་། ནང་ཆེན་རྡ་ས། 14པ་དེ་བའོ་བསྟན་འཛིན། ནང་ཆེན་སིམ་ལ། 15པ་དེ་ཚེ་རིང་གཡང་འཛོམས། རི་བོ་ཆེ་རྡ་ས། 16པ་དེ་ཨུ་རྒྱན་བཀྲ་ཤིས། བྲག་གཡབ་སྦིར། 17པ་དེ་ཨུ་རྒྱན་རྡོ་རྗེ། བྲག་གཡབ་སིམ་ལ། 18པ་དེ་བསོད་ནམས་དབང་འདུས། ནང་ཆེན་ཅོན་ཏ་ར། 19པ་དེ་ཀུན་དགའ་དཔལ་འབྱོར། ཏྲེ་ཧོར་སྦེལ་ཀོབ། 20པ་དེ་བཀྲ་ཤིས་དོན་གྲུབ། རྫ་ཆུ་ཁ་སྦེལ་ཀོབ། དང་བླངས་གཅིག་དེ་ཚང་དྲ་བཀྲ་ཤིས་ཕུན་ཚོགས། ནང་ཆེན་སྒང་ཏོག་འདི་བྱས་ནི་མདོ་སྟོད་ཀྱི་འོས་མི་20དང་དང་བླངས་གཅིག་དེ་སྙན་སྒྲོན་ཞུས་ཚར་ཡིན། དེ་ནས་ བོད་མི་མང་སྤྱི་འཐུས་སྐབས་18པའི་མདོ་སྨད་ཆོལ་ཁའི་གི་དངོས་གཞིའི་འོས་མི་གཤམ་གསལ། དང་པོ་དེ་ཨང་བྱས། དེ་ནས་མིང་། དེ་ནས་ཕ་ཡུལ། ད་ལྟའི་སྡོད་གནས། དང་པོ་དེ་བསྟན་འཛིན་དཔལ་མོ་སྟག་འཚེར་རྡོར་གླིང་། གཉིས་པ་དེ་ཡེ་ཤེས་སྒྲོལ་མ་ཧོར་གཙང་རྡ་ས། གསུམ་པ་དེ་ཀརྨ་དགེ་ལེགས། ཀརྨ་དགེ་ལེགས་བྱ་ཁྱུང་བན་དྷ་ར་ནོར་རྒྱས་གླིང་། བཞི་པ་དེ་ར་ཛ་བསོད་ནམས་ནོར་བུ་ཤར་ཁོག་བལ་ཡུལ། ལྔ་པ་དེ་ལྷ་རོང་རྔ་པ་མེ་སོར། དྲུག་པ་དེ་བཀྲ་ཤིས་དོན་གྲུབ་གསེར་རྟ་བལ་ཡུལ། བདུན་པ་དེ་པད་མ་མཚོ་རྔ་བ་ཁྱུང་མཆུ་རྡ་ས། བརྒྱད་པ་དེ་བློ་བཟང་ཐུབ་བསྟན་རེབ་གོང་རྡ་ས། དགུ་པ་དེ་ལྷ་མོ་སྐྱབས་སྔང་ར་སྦེང་ལོར། 10པ་དེ་ཨོ་རྒྱན་སྐྱབས་དཔའ་རིས་རྡ་ས། 11པ་དེ་ཆོས་གྲགས་རྒྱ་མཚོ་གཅན་ཚ་རྡ་ས། 12པ་དེ་ཟླ་བ་བཀྲ་ཤིས་བླ་བྲང་སྦེལ་ཀོབ། 13པ་བསྟན་འཛིན་ཆོས་གྲགས་རྐང་རིང་ལྡི་ལི། 14པ་དེ་མེའོ་དབང་འཛིན་ལྷ་མོ་ད་རྔ་བ་ལྡི་ལི། 15པ་དེ་ལྷ་ལུང་རྒྱལ་རེབ་གོང་རྡ་ས། 16པ་དེ་ལྷ་མོ་བཀྲ་ཤིས་རྨ་ཆུ་དོན་གྲུབ་གླིང་། 17པ་དེ་དགེ་བཤེས་རྔ་བ་གངས་རི་རྔ་བ་རྡ་ས། 18པ་དེ་བསྟན་འཛིན་ཆོས་འཕེལ་ཟུང་ཆུ་བོན་གཞིས། 19པ་དེ་ཤེས་རབ་རྡོ་རྗེ་ཆབ་ཆ་མུམ་བའི། 20པ་དེ་བསྟན་འཛིན་ཆོས་དབྱིངས་བླ་བྲང་རྡ་ས། བྱས་ནས་མདོ་སྨད་དེ་ཞུས་ཚར་ཡིན། ད་དེ་ནས་བོད་མི་མང་སྤྱི་འཐུས་སྐབས་18པའི་ལྷོ་བྱང་ཨ་རིའི་ཁུལ་གྱི་དངོས་གཞིའི་འོས་མི་གཤམ་གསལ། ཨང་བྱས། མིང་བྱས། མཚོན་རྟགས་བྱས། འདྲ་པར་བྱས། ཕ་ཡུལ་བྱས། ད་ལྟའི་སྡོད་གནས། ཨང་དང་པོ་དེ་ཚེ་བརྟན་ཕུན་ཚོགས། རྡ་ས། ཕ་ཡུལ་ལྷ་ས། བྱང་རྒྱལ། གཉིས་པ་དེ་དགུ་ཕྲུག་སྐལ་བཟང་ཕུན་ཚོགས། དིང་རི། པོརޓ་ལེནྜ། གསུམ་པ་དེ་ཀུན་དགའ་འཕྲིན་ལས། སྟོད་མངའ་རིས། ནིའུ་ཡོག། བཞི་པ་དེ་སྐལ་བཟང་ཕུན་ཚོགས་འབྱུང་གནས། རུ་ཐོག་བྱང་ཀེ་ལི་ཧྥོར་ནི་ཡ། དེ་ནས་དང་བླངས་གཅིག་ཡོད་རེད། དང་བླངས་གཅིག་དེ་བསྟན་འཛིན་འཆི་མེད་ནུབ་པ། ཁོ་རང་ཤེལ་དཀར། ལྷོ་ཀེ་ལི་ཧྥོར་ནི་ཡ། དེ་ནས་བོད་མི་མང་སྤྱི་འཐུས་སྐབས་18པའི་ཡུ་རོབ་དང་ལྷོ་ཨ་ཧྥེ་རི་ཁའི་ཁུལ་གྱི་དངོས་གཞིའི་འོས་མི་གཤམ་གསལ། ཨང་བྱས། མིང་བྱས། མཚོན་རྟགས། འདྲ་པར། ཕ་ཡུལ། ད་ལྟའི་སྡོད་གནས། ཨང་དང་པོ་དེ་བསྟན་འཛིན་གཡང་དཀར། སིབ་ཀི་ཧྥ་རན་སི་ནས། གཉིས་པ་དེ་ཐུབ་བསྟན་རྒྱ་མཚོ་རྒྱལ་རོང་ཧྥ་རན་སི་ནས། གསུམ་པ་དེ་ངག་དབང་བསྟན་པ་རི་བོ་ཆེ་ཧྥ་རན་སི་བྱས། བཞི་པ་དེ་གྲོང་པ་ཚང་དངོས་འདུས་རྒྱ་མཚོ་ནང་ཆེན་སུད་སི་ནས་བྱས། དེ་ནས་དང་བླངས་གཅིག་དེ་ཀརྨ་ཆོས་སྐྱིད་རྒྱལ་མཚན་སུད་སི་ནས་བྱས། འདུག་སེ་བྱས་ནས་འོས་མི་བཞི་དང་ཨ་ནི་དང་བླངས་གཅིག་དེ་ཡུ་རོབ་ཀྱི་འོས་མི་གསལ་བསྒྲགས་ཞུས་ཚར་བ་ཡིན། ད་དེ་ནས་བོད་མི་མང་སྤྱི་འཐུས་སྐབས་18པའི་རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤི་ཡ་དང་ཨོ་སི་ཀྲི་ལི་ཡ་ཨེ་ཤི་ཡ་ཁུལ་གྱི་དངོས་གཞིའི་འོས་མི་གཤམ་གསལ། དང་པོ་དེ་ཨང་བྱས། མིང་། མཚོན་རྟགས། འདྲ་པར། ཕ་ཡུལ། ད་ལྟའི་སྡོད་གནས། དང་པོ་དེ་སྐལ་བཟང་ཚེ་རིང་། ཟུར་མཚོ་ཨོ་སི་ཀྲི་ལི་ཡ་ནས་བྱས། གཉིས་པ་དེ་བསོད་ནམས་རྡོ་རྗེ། ལྷོ་ཁ་ཨོ་སི་ཀྲི་ལི་ཡ་ནས་བྱས། འདུག་སེ་བྱས་ནས་ད་ང་ཚོའི་དངོས་གཞི་གི་འོས་མི་ཆ་ཚང་བྱས་འདུག་སེ་བྱས་ནས་གསལ་བསྒྲགས་ཞུས་ཟིན་པ་ཡིན། ཞུ་ཡ་ཡིན། ཐུགས་རྗེ་གནང་། རྩ་བའི་དབུས་འོས་བསྡུ་ལས་ཁང་ནས་ད་ད་རིང་ཡིན་པ་ཡིན་ན་ད་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་འོས་མི་དེ་འདུག་སེ་ཡོངས་ཁྱབ་གནང་གྲུབ་པ་རེད། ད་ད་ལོ་དམིགས་བསལ་དེ་བཙན་བྱོལ་བོད་མིའི་གི་འོས་བསྡུ་ཆེན་མོའི་ནང་ལོགས་དམིགས་བསལ་དེ་ག་རེ་རེད་ཟེར་ན། སྲིད་སྐྱོང་གི་དངོས་གཞིའི་གི་འོས་དེ་འགྲོ་མི་དགོས་པ་ཆགས་བྱས། ད་སྤྱི་འཐུས་ཀྱི་འོས་དེ་ཡིན་པ་ཡིན་ན་ཟླ་བ་4པའི་ཚེས་པ་26་རེས་གཟའ་ཉི་མའི་ཉིན་ཀ་འདུག་སེ་ད་འཛམ་བུ་གླིང་རྒྱལ་ཁབ་ག་བ་ག་སར་བཞུགས་པའི་བོད་མི་གནས་སྡོད་ཡོད་དོ་ཅོག་ལ་ཡ་འདུག་སེ་གནང་དགོས་ཡག་གི་འདུག་སེ་གཏན་འབེབས་གནང་ཡོད་རེད།